ནས་ད་ཁོ་སྐབས་འཚོལ་ཁྱོན་ནས་ཡོད་མ་རེད་པ་ད། ཤེས་སོང་ང་། ས་འདི་འདྲ་ཡིན་དུས་ཁོ་རིམ་པས་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། ད་ཞི་ཅིན་ཕིང་དང་པོ་ཡོང་འགྲོ་དུས་ཅིག་རེ་བ་རུ་གོ་རོ་བྱུང་། ཨ་ནི་ག་ལེ་ག་ལེ་ང་དང་ཡི་འབྲེལ་བ་ཅིག་བྱུང་བ་རེད། ཁོ་རང་གི་མི་བློས་འཁེལ་བའི་གྲོགས་པོ་དེ་འདྲས་ངའི་རྩ་ལ་ཡོང་བྱས་ང་ཚོ་འབྲེལ་བ་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད། ད་བར་སྐབས་ཁོ་རང་རང་གི་ཅིག་དཔེ་ཡ་མཚན་རུ་སྐྱེས་འདུག་ག་ཅིག་ལས་བྱེད་པ་གཞུང་གི་སྒྲིག་འཛུགས་ཁག་ཚོའི་ནང་ལོགས་ལ་དཔེ་མཁྲེགས་པོ་ཞེ་པོ་བྱས་བསྡད་པ་དེ་མི་རང་ཡི་སར་པ་རའི་སི་ཨིན་ཇི་སྐད་ནང་སར་པ་རའི་སི་དེ་འདྲ་བྱུང་བ་ཅིག་དེ་འདྲའི་གནས་ཚུལ་བྱུང་བ་རེད། ས་ད་ཨ་ད་ལོ་འདིའི་ལོ་མཇུག་ལ་ཡ་ཏང་གི་ཚོགས་ཆེན་19པ་དེ་ཚོགས་ཀྱི་ཡོད་རེད། ཨེ་ནི། དཔོན་རིགས་ཉམས་ལོ་རྒན་པ་དེ་ཚོ་གྲས་ད་རྒན་ཡོལ་གྱི་མཚམས་ལ་ཡར་སླེབས། ད་དཔོན་རིགས་ཉམས་གཞོན་པ་དེ་འདྲ་ཡར་ཡོང་ཐུབ་ཡ་ཅིག་ད་ལྷག་པར་རིམ་པས་རིམ་པས་ཀྱི་བར་སྐབས་ཕྱི་རྒྱལ་ཁག་ལ་ཕྱིན་ནས་སློབ་སྦྱོང་བྱེད་མཁན་གྱི་མི་རབས་དེ་ཡིན་རེད། ད་གཞི་ནས་ཡང་འདུག་སེ་ཡར་འགན་འཁྱེར་མཁན་ནང་སླེབས་ཡོང་དུས་ཙ་ནས་འགྱུར་བ་ཏན་ཏན་འགྲོ་གི་རེད། ཨེ་ནི་ང་ཚོ་ཚོང་དུ་མ་སོང་ནས་མ་རྩ་གཙོ་བོ་དེ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་ལྷག་བསམ་སྙིང་སྟོབས་ཐོན་ནས་དཔེ་ཧ་ལས་རེད་འདུག་བ། ས་དེ་འདྲ་ཡིན་དུས་བོད་ཀྱི་དཀའ་ངལ་དེ་ད་ཕྱི་ལོ་1949 49 50 ནས་བཟུང་བ་ཅིག་གི་ད་ལོ་ཧ་ལམ་ད་60འགྲོ་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་བོད་རྒྱ་ཆེའི་མི་མང་གི་སེམས་ཤུགས་དེ་ཁྱོན་ནས་ནམ་ཡང་འགྱུར་བ་མེད་བསྡད་པ་ཧ་ལས་པ་རེད་ཤག་ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་མི་རིགས་ཀྱི་ཞེན་ཁོག་བྱེད་ཡ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཁོ་བདེན་པ་ཟེར་མཁན་དེ་ཁོ་ཟུབ་ཏུ་མེད་བསྡད་པ་ཅིག་གི་ཁོ་རེ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཡིན་ནའི་བོད་ཀྱི་ཐོག་ལ་ཡ་ཅིག་དངོས་གནས་བོད་ཀྱི་བདེན་པའི་གནས་ཚུལ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་སྤྱི་ཡོངས་ཀྱི་ཐོག་ནས་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་རིགས་མི་མང་ནང་ལོགས་ནས་བོད་ཀྱི་བདེན་པའི་གནས་ཚུལ་ཤེས་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། ཁ་སང་ཉིན་ཞག་རང་འདི་བྱས་པ་ད་རང་ཟླ་བ་དྲུག་པའི་ནང་ལ་བོད་ཀྱི་ཨ་མི་རི་ཀ་ད་སན་ཌི་ཡེ་གོ་ཡུ་ནི་ཝར་སི་ཊི་ཟེར་ཅིག་ཡོད་རེད། སྔས་མ་ང་ཅིག་འགྲོ་མྱོང་། དེ་ང་བོད་ཀྱི་ཡོང་རོགས་བྱེད་ཟེར་ནས་ད་མཛད་འཆར་བཟོས་ཤག་རེད། ཨ་ནི་ཁོང་ཚོ་གཙུག་ལག་སློབ་གྲྭ་དེའི་འགོ་ཁྲིད་ཀྱིས་གསལ་བསྒྲགས་བྱས་འདུག་ག་དེ་དུས་ཨ་ནི་སློབ་གྲྭ་འདི་ནང་ལ་ཡོད་བསྡད་པའི་རྒྱ་རིགས་སློབ་ཕྲུག་དགའ་རབ་ཅིག་གིས་ངོ་རྒོལ་བྱས་པ་རེད། ཡང་རྒྱ་རིགས་ནང་ཚང་ནས་ཨ་ནི་ཁོ་ཚོས་ང་ཡོང་ཡ་དེ་ངོ་རྒོལ་བྱས་བྱས་པ་དེ་གདོང་ལེན་བྱས་ནས་ཨ་ནི་བདེན་པའི་གནས་ཚུལ་གསལ་བཤད་བྱས་ཅིག་ཕ་གར་སློབ་གྲྭ་ཆེན་མོའི་ནང་ལ་ཡོད་བསྡད་པའི་རྒྱ་རིགས་སློབ་ཕྲུག་ཙམ་དུ་མ་ཟད་པའི་རྒྱ་ནག་རང་ནས་གཞུག་གུ་རྩོམ་ཡིག་དེ་འདྲ་མང་པོ་བྲིས་འདུག་ག་ཁྱེད་རང་ཚོས་ཨ་ནི་ཏཱ་ལའི་བླ་མ་ལ་ངོ་རྒོལ་བྱས་ཏེ་ཁྱེད་རང་ཚོས་གནས་ཚུལ་མ་ཤེས་པ་རེད། ཨ་ནི་ཁྱེད་རང་ཚོ་གུང་ཁྲན་ཏང་ལ་ཞེན་ཁོག་བྱས་ཡོད་ན་རྒྱ་ནག་ཚུར་ལོག་ཤོག་རྒྱ་ནག་ནང་ལས་ཀ་བྱ་ཤོག་དེ་འདྲ་ལབ་འདུག་ག་ཁྱེད་རང་ཚོ་ཏཱ་ལའི་བླ་མར་ངོ་རྒོལ་བྱས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོས་བསམ་བློ་བཏང་བསྡད་པ་དེ་ནོར་འཁྲུལ་རེད། ཤུགས་ཆེན་པོ་ཞིག་དང་དགག་པ་བརྒྱབ་བྱས་རྒྱ་རིགས་ནང་ནས་ད། འདི་དགག་པ་བརྒྱབ་ནས་ཕ་གིའི་ངོ་རྒོལ་བྱེད་མཁན་གྱི་རྒྱ་རིགས་ཁ་ཤས་ཀྱིས་ད་འུ་ཐུག་བྱས་ཨེ་ནི་ང་ཚོས་དེ་ངོ་རྒོལ་བྱེད་པ་གལ་མེད། རྒྱ་མིའི་ཨེ་ནི་ཚོང་དོན་ལས་ཁུངས་དང་དེ་ཚོས་འདུག་སེ་ཨེ་ནི་དགག་པ་རྒྱབ་དགོས་རེད་ཟེར་ཡིག་ཆ་ཞིག་དང་ཁོ་རང་ཚོས་བཟོས་ནས་ང་ཚོར་སྤྲད་བྱུང་ཟེར་ནས་དེ་འདྲ་ལབ་རྒྱུ་ཁེལ་འདུག་ས་བདེན་པ་ཟེར་མཁན་དེ་ཁོ་རིམ་པས་རིམ་པས་རིམ་པས་ཁོ་བདེན་པའི་ནུས་པ་དེ་ཤུགས་ཆེར་ཆེར་འགྲོ་བསྡད་ཏན་ཏན་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། ད་ང་ཚོ་པའི་ལོ་50 ང་གྲངས་ཕྱིན་སོང་། ད་གལ་ཡོང་བ་མི་འདུག་བསམ་པར་དེ་འདྲའི་གི་སེམས་ཤུགས་ཆག་ཡག་དང་ཅིག་སེམས་ཞུམ་ཡག་དེ་འདྲ་ཁྱོན་ནས་མ་བྱེད་ཨ། ཤེས་སོང་ཨ། ངས་འདིའི་གནས་ཚུལ་དེ་ཤེས་ཀྱི་མེད། ད་ལྟ་ཡ་འདི་རྡ་རམ་ས་ལ་ལས་དོན་ལ་དངོས་སུ་སླེབས་ནས་ད་ཟླ་བ་གསུམ་ལྷག་ཙམ་ཕྱིན་པ་རེད། དེའི་ནང་ལོགས་ལ་ཡ་ད་ཞེ་དྲག་གི་ཉམས་མྱོང་། བསམ་བློ་ནང་ལ་མི་བདེ་བ་ཆེན་པོ་ཡོང་ཡག་གི་ཉམས་མྱོང་གཅིག་ལ་ཡ། ང་ཚོས་ད་ལྟ་ཕན་ཆད་ལ་བོད་པ་ཡོངས་རྫོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོག་པའི་སྙིང་དང་ལྟ་བའི་མིག་ཞེ་པོ་ཅིག་ཡིན་ཟེར་ནས་ཁ་ནས་ག་དུས་ཡིན་ནའི་བཤད་ཀྱི་ཡོད་རེད་དེ། དངོས་སུ་ལག་ལེན་ལ་བསྟར་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཡ་ཤར་བསྐྱོད་བྱེད་ཡ་དེ་བོད་མིའི་གཤིས་ཀ་ལ་ཡ་ཏོག་ཙམ་ཉམས་ཆག་ཕྱིན་ཤག་བསམ་དྲན་གྱི་འདུག་ད་དེ་མི་གི་གཞི་རིམ་ལ་ཡོད་པའི་མང་ཚོགས་དེ་མ་རེད། ད་ནམ་རྒྱུན་ཏོག་ཙམ་ལས་དོན་གྱི་ཐོག་ལ་ཡོད་པའི་ཚོགས་པ་སྐྱིད་སྡུག་གི་འགོ་ཁྲིད་དང་གཞུང་གི་ལས་བྱེད་དང་གཞུང་གི་འགན་འཛིན་དང་སྤྱི་འཐུས་དང་དེ་ཚོ་གང་གའི་ཐོག་ལ་ཡ་དངོས་སུ་ད་སྤྱི་ཚོགས་ཀྱི་ལས་དོན་གྱི་ནང་ལོགས་ལ་ཇུས་གཏོགས་ཡོད་མཁན་དེ་ཚོ་ནང་ལ་བལྟས་ཡོང་པའི་སྐབས་ལ་ཡ། ང་རའི་སྔས་མ་བསམ་ཚུལ་ག་འདྲ་ཞིག་ཡོད་རེད་ཟེར་བྱས་ན། འདི་པ་གཞུང་གི་ལས་ཀ་བྱེད་མཁན་དེ་བྱས་དེ། 99%། དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེའི་ཕྱག་མཛུབ་གར་སྟེགས་ཤར་རང་ལ་ཡ་ཆ་བཞག་ནས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཞི་འདི་ག་འདྲས་ཅིག་ཡོད་པ་དེ་ཤེས་སོང་ན། ཨ་ནི་འདི་དང་ཕྱོགས་མཐུན་བྱས་ནས་དཔེ་ཤར་རྒྱག་འགྲོ་མཁན་ཅིག་མ་གཏོགས། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཧ་གོ་གི་གོ་གི་ལ་ཡ། ཨ་ནི་འདི་དང་མི་མཐུན་པ་བྱས་ནས་འགྲོ་ཡག་གི་སྤོབས་པ་དང་འགྲོ་ཡག་གི་བསམ་བློ་དེ་ད་སུ་གང་ལ་ཡོད་རྒྱུ་མ་རེད་བསམ། ང་དེ་ཡིད་ཆེས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ད་ལྟ་དངོས་སུ་འདུག་སེ་བལྟས་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ག་ཞིག་ཡིན་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ཤེས་ནས་དེ་ཐོག་ལ་ཡ། ཏག་ཏག་འགྲོ་ཡག་དེ་མི་ཚང་མ་ལོ་གྲ་སྒྲིག་ར་མེད་པ་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་སྐབས་ལ། ད་དེ་ཞེ་དྲག་གི་གཏིང་ནས་སེམས་ཕམ་ཡག་དང་། ད་ཨ་འོ་ད་གས་ཞབས་ཕྱི་འགྲོ་ཨ་ཡོང་བསམ་ནས་ཡིད་ཐང་ཆད་ཡག་གི་གནས་ཚུལ་དེ་ཡོང་གི། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་མ་ཤེས་པ་ཡིན་ན་ཁག་ཡོད་མ་རེད་པ། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་ཤེས་པ་ཡིན་ནའི་རང་གི་འདོད་པ་དང་མ་མཐུན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདྲ་ཡོད་མ་རེད་ཟེར་ནས་འགྲེལ་བརྗོད་རྒྱབ་ས་རག་གི་འདུག་གས། སྐྱབས་མགོན་རིན་པོ་ཆེས་དངོས་སུ་ཅིག་བཀའ་གནང་པ་ཡིན་ནའི་དེ་ལ་ཡ་ཨ་ནི་དྲང་དོན་ངེས་དོན་དང་འབྲེལ་ནས་འགྲེལ་བཤད་རྒྱབ་ས་རག་གི་འདུག་གས། ཨ་ནི་དེ་འགྲེལ་བཤད་རྒྱབ་ས་རག་གི་མེད་ན་རྒྱལ་བ་རིན་པོ་ཆེ་ཐུགས་ཁག་ཡོད་མ་རེད། དེ་འདྲ་ཅིག་མ་གསུངས་པ་ཐབས་མེད་པ་ཆགས་པ་རེད་ཟེར་ནས། དེ་བར་དུ་བཤད་ཡག་གི་བློ་ཁོག་ཡོད་མཁན་གྱི་མི་དེ་འདྲས་མང་པོ་སླེབས་ཡོང་གི་འདུག་ག་ན། དེ་འདྲས་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ནའི་བློ་རྩེ་གཅིག་ཏུ་བསྒྲིལ་ནས་ཧྲ་ཐག་ཐག་བྱས་ནས་འགྲོ་མཁན་དེ། ང་ཚོ་དེ་ཆབ་སྲིད་ཀྱི་དབང་སྒྱུར་ལ་ཐེ་གཏོགས་ཡོད་པའི་མི་ནང་ལ་ཇི་ཙམ་གྱིས་ཉུང་རུ་ཕྱིན་པ། དེ་ཙམ་གྱིས་ཨ་ནི་བོད་མིའི་བོད་ཀྱི་མ་འོངས་པའི་གནས་སྟངས་དེ་ཞེ་དྲག་གི་སྐྱོ་རུ་ཕྱིན་པ་ཅིག་རེད་བསམ་གྱི་འདུག་ད་ལྟ་ག་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ནའི། མི་མང་པོ་ཅིག་གིས་ད། བོད་མི་དེ་བྱས་དེ་ད་མང་གཙོ་རང་བྱས་ནས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་མེད་པ་ཡིན་ནའི། ཨ་ནི་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཐུབ་པ་ཆགས་ཡོད་རེད་བསམ་དྲན་ཡོད་རེད་དེ། དེ་རྩ་བ་ཉིད་ནས་རེད་མི་འདུག་ད་ལྟ་ཡང་ཉུང་མཐའ་ལ་མི་རབས་གསུམ་ཙམ་ཅིག་གི་བར་དུ། གསུམ་བཞི་ཅིག་གི་བར་དུ། ལོ་50 60ཅིག་གི་བར་དུ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དེ་མེད་པ་ཡིན་ན། བོད་རང་བཙན་བྱུང་བ་ཡིན་ནའི་དེ་འཛིན་སྐྱོང་བྱེད་ཐུབ་ཀྱི་རེད་བསམ་བྱས་ནས་ངས་ཐག་བཅད་ནས་ལབ་ཐུབ་ཡ་ཁག་པོ་ཞིག